ཡང་རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པས་རྒྱ་ནག་གཞུང་ནས་ཨོ་ལིམ་པིག་རྩེད་འགྲན་གྱི་གོང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུ་ཁས་ལེན་བྱས་ཡོད་པ་དེ་ཚོ་འགྲུབ་ཡོད་མ་རེད་ཅེས་གསུངས་ཡོད་པ་མ་ཟད། འདས་པའི་ལོ་ཤས་ཀྱི་ནང་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་དུ་ལས་འགུལ་སྤེལ་མཁན་ཚོའི་ཐོག་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་རེད་ཅེས་པའི་སྐོར་གྱི་སྙན་ཐོ་ཞིག་གཟའ་མིག་དམར་གྱི་ཉིན་མོ་འདོན་རྒྱུའི་འཆར་གཞི་ཡོད་པ་སོགས་བཀོད་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པས་གཟའ་འཁོར་དེའི་ནང་གསར་འགོད་ལྷན་ཚོགས་ཤིག་གནང་སྟེ། ཨོ་ལིམ་པིག་རྩེད་འགྲན་གོང་དུ་རྒྱ་ནག་གཞུང་ནས་ཁས་ལེན་བྱས་པའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཡར་རྒྱས་གཏོང་ཐུབ་པ་བྱུང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་གི་ནང་འཚོགས་རྒྱུ་དེས་རྒྱ་ནག་གི་གཞུང་འཛིན་པ་དང་ཨོ་ལིམ་པིག་གི་འགན་འཛིན་པ་ཚོས་དབང་ཆ་སྒེར་གཅོད་ཀྱི་སྲིད་དབང་བཟུང་བའི་རྒྱ་ནག་རྒྱལ་ཁབ་དེའི་ནང་དུ་མི་མང་ལ་རང་དབང་ཆེ་ཙམ་སྤྲོད་རྒྱུ་ཞིག་ཡོང་རྒྱུའི་རེ་བ་བྱས་ཡོད་ཀྱང་། དེ་ལྟར་ཡོང་རྒྱུའི་ཚབ་ལ་ཕྱི་ཕྱོགས་ལ་རྒྱ་ནག་གི་ནང་མཐུན་སྒྲིལ་དང་བརྟན་ལྷིང་ཡོད་པའི་རྣམ་པ་ཞིག་བསྟན་རྒྱུའི་ཆེད་དུ་གཞུང་ལ་སྐྱོན་བརྗོད་པ་ཚོ་འཇུ་བཟུང་དང་བཙོན་འཇུག་གི་འོག་བཀག་ཉར་བྱས་པ་སོགས་ཀྱི་གནས་སྟངས་ཤིག་ཏུ་གྱུར་ཡོད་རེད་ཅེས་གསུངས་ཡོད་པ་རེད། Big concern we have really is the situation for domestic human rights activists and ང་ཚོ་བློ་འཚབ་ཆེ་ཤོས་ཡོང་ས་དེ་ནི། རྒྱལ་ཁབ་གང་ཞིག་གིས་འཛམ་གླིང་ཡུལ་གྲུ་དེ་ཚོ་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་བྱེད་དགོས་པ་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་ཟེར་ཚེ། སྔོན་ལ་སྲིད་གཞུང་དེས་རང་གི་རྒྱལ་ཁབ་ནང་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་དགོས་པ་དང་། དཔེར་ན་ཧུ་ཅཱ་ལྟ་བུའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་པ་ཚོས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་མེད་པ་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ཐེར་འདོན་བྱས་པ་དང་། ཁོང་གིས་ཨོ་ལིམ་ཕིག་གི་རྩེད་རིགས་འགྲན་བསྡུར་གོང་དུ་རྒྱ་ནག་ལ་ས་ཞིང་བདག་ཐོབ་ཀྱི་རང་དབང་མེད་པའི་དཀའ་ངལ་དེ་ཚོ་ཕྱིར་བསྒྲགས་བྱས་ནས་རྡུང་རྡེག་ཕོག་པ་ཞིག་ཡིན། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་ཡང་རྒྱ་ནག་ནང་གི་ཨེ་ཙི་ནད་གཞིའི་སྐོར་ལ་གཞུང་ནས་གསང་བ་བྱས་པ་ཁག་ཐེར་འདོན་དང་བློ་ཁོག་ཆེན་པོས་ལས་འགུལ་སྤེལ་མཁན་ཧུ་ཅཱ་ལ་སྲིད་གཞུང་མགོ་རྟིང་སློག་རྩིས་བྱས་པ་སོགས་ཀྱི་ཉེས་པའི་འོག་ཏུ་ལོ་3་བཙོན་འཇུག་གི་ཉེས་ཆད་འགེལ་ཡོད་པ་མ་ཟད། བཙོན་ཁང་གི་ནང་དུ་ནད་གཞི་ཕོག་པའི་རྐྱེན་གྱིས་ནང་མི་ཚོས་སྨན་བཅོས་བྱེད་ཐབས་བྱས་ཡོད་ཀྱང་གཞུང་འཛིན་པ་ཚོས་བཀག་འགོག་བྱས་ཡོད་པ་སོགས་རྒྱ་ནག་གཞུང་ནས་ཡུལ་མིའི་ཐོབ་ཐང་ལ་མུ་མཐུད་དེ་རྡོག་རོལ་བཏང་ཡོད་པའི་དཔེ་མཚོན་དུ་འཛིན་གནང་ཡོད་པ་རེད། རྒྱ་ནག་གཞུང་ནས་ཨོ་ལིམ་པིག་རྩེད་འགྲན་གོང་དུ་གསར་འགོད་རང་དབང་ཆ་ཚང་སྤྲད་རྒྱུ་དང་གསར་འགོད་པ་ཚོ་ལ་དྲ་རྒྱ་ཁག་བེད་སྤྱོད་བྱེད་རྒྱུའི་འགན་ལེན་བྱས་ཡོད་ཀྱང་། རྒྱ་ནག་ནང་དུ་ཡོད་པའི་ཕྱི་རྒྱལ་གསར་འགོད་པ་མང་པོས་རྒྱ་ནག་ནང་ནས་རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པའི་དྲ་རྒྱ་དང་བོད་སྐོར་གྱི་རྒྱལ་སྤྱིའི་དྲ་རྒྱ་ཁག་ནང་འཛུལ་ཐུབ་ཀྱི་མི་འདུག་ཅེས་གསུང་གི་ཡོད་པ་མ་ཟད། རྒྱ་ནག་ནང་ནས་བོད་ཀྱི་གནད་དོན་དང་འབྲེལ་བའི་གནས་ཚུལ་ཁག་དང་དྲུག་བཞི་དོན་རྐྱེན་དང་འབྲེལ་བ་དང་ཧྥ་ལུན་ཀུང་སོགས་ཀྱི་གནས་ཚུལ་ཁག་ལྟ་མི་ཆོག་པ་བཟོས་ཡོད་པ་མ་ཟད། དབྱིན་ཇིའི་BBC་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་VOA། དེ་བཞིན་འཇར་མ་ནི་གི་སྒྲ་སྐྱེད་སོགས་རྒྱལ་སྤྱིའི་བརྙན་འཕྲིན་ཁག་ཀྱང་ལྟ་མ་ཐུབ་པ་བཟོས་ཡོད་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད།